ཙང་ད་འཇིགས་བྲལ་དགོངས་པ་རབ་གསལ། ད་འཇུག་པའི་རྣམ་བཤད་དགོངས་པ་རབ་གསལ་འདི་ཡིན་ན་རྗེ་རིན་པོ་ཆེ་ཚང་གི་ལྟ་བའི་སྐོར་གྱི་ལེགས་བཤད་ཆེན་པོ་ལྔ་བརྩམས་ནོ་ནང་ནས་ད་དུ་གི་མཐའ་མཇུག་ག་བརྩམས་ནོ། དགུང་ལོ་62། ད་རྣམ་བཤད་དགོངས་པ་རབ་གསལ། ད་ལོ་རྩོམ་གྱི་ན་ད་ལོ་རྗེས་མ། ད་ཁ་སང་ཤིང་ལ་ཡོད་སོང་དེ་རེད། ལྟ་བའི་སྐོར་གྱི་ལེགས་བཤད་ཆེན་པོ་ལྔ་གི་ནང་གི་མཐའ་མཇུག་བརྩམས་ནོ་གི་ལེགས་བཤད། ད་མཚན་ཡིན་གྱི་ན་དབུ་མ་ལ་འཇུག་པའི་རྒྱ་ཆེར་བཤད་པ་དགོངས་པ་རབ་གསལ་ཞེས་བྱ་བ་ཟེར། ད་དབུ་མ་འཇུག་པ་གི་རྒྱ་ཆེར་བཤད་པ་དེ་སྐོར་གྱི་ད་ཚོ་འདི་འགྲེལ་བ་གི་ནང་གི་རྒྱ་ཆེར་འགྲེལ་ཡིན། ད་ཚིག་དོན་གཉིས་ཀ་ཞིབ་མོར་འགྲེལ་གོ་ནོ་དེ་མོ་གི་འགྲེལ་བ་གི་མྱིང་ལ་རྒྱ་ཆེར་འགྲེལ། ད་ནི་ཚིག་རེ་རེ་ནས་འགྲེལ་གོ་ནོ་དེ་མོ་གི་མྱིང་ལ་ཚིག་འགྲེལ་ཟེར། ད་ནི་ད་རྟོགས་དཀའ་བ་གི་དོན་ཙམ་ཟིག་འགྲེལ་གོ་ནོ་དེ་མོ་གི་མྱིང་ལ་དཀའ་འགྲེལ། དེ་ནས་རྩ་བ་གི་དོན་ལ་ངེས་ནས་འགྲེལ་གོ་ནོ་དེ་མོ་མྱིང་ང་དོན་འགྲེལ་དེ། རྩ་བ་གི་དོན་བསྡུས་ནས་འགྲེལ་གོ་ནོ་དེ་མྱིང་ང་བསྡུས་དོན་གྱི་འགྲེལ་བ་ཟེར། ཡང་རྩ་བ་གི་དོན་མདོ་དང་སྦྱོར་གོ་ནོ་དེ་ལ་མདོ་སྦྱོར་གྱི་འགྲེལ་བ་ཟེར། ཡང་འགྲེལ་བ་བཟོ་ལྟར་ན་གོ་སླ་བོ་ཟེར་ནས་བཞག་གི་བཞག་ནི་རེད། ད་གོ་སླ་བོ་ཟེར་ནས་བཞག་གོ་གི་ན་ད་དེ་ཡང་ཕྱི་རབས་པ་གི་གོ་དཀའ་གོ་ནི་རེད། སྔོན་གི་མཁས་པ་རིགས་གི་ད་གོ་སླ་བོ་ཟེར་ནས་གོ་སླ་བ་གི་ཚུལ་དུ་བཞག་བཞག་ནོ། འོ་དེ་ད་ཕྱི་རབས་པ་གི་དབང་པོ་དམན་པ་རེད་མོ། ད་ཡང་གོ་དཀའ་གོ་ནི་རེད། འོ་དེ་འགྲེལ་བ་རྒྱག་གོ་ནོ་དེ་མྱིང་ང་གོ་སླ་གི་འགྲེལ་བ་ཟེར། དེ་འཕྲོ་ནས་ད་གཞན་གྱིས་བརྩམས་མེད་བཞག་ནོ་གི་འགྲེལ་བ་དེ་ཡང་བསྐྱར་འགྲེལ་བ་རྩོམ་གོ་ནོ་དེ་ལ་འགྲེལ་བཤད་ཟེར། འོ་ད་དེ་མོ་གི་འགྲེལ་བ་གི་ནང་ན་ར་སྒྲིག་མང་ང་ཟིག་ཡོད་ནི་རེད། ད་འདི་ཡིན་གྱི་ན་དབུ་མ་ལ་འཇུག་པའི་རྒྱ་ཆེར་བཤད་པ་དེ་སྐོར་གྱི་ད་ཚོ་འགྲེལ་བ་གི་ནང་གི་རྒྱ་ཆེར་འགྲེལ། ཚིག་དང་དོན་གཉིས་ཀ་ཞིབ་མོ་ཤེས་འགྲེལ་རྒྱུ་ཡིན། འོ་ད་འགྲེལ་བ་རྩོམ་སྟངས་འོ་དེ་ལྟར་ན་བརྩམས་པ་རེད། ད་དགོངས་པ་རབ་གསལ་ཟེར་ནས་དགོངས་པ་རབ་གསལ་གསུངས་ད། དཔལ་ལྡན་ཟླ་བ་གྲགས་པའི་དགོངས་པ་རབ་ཏུ་གསལ་བྱེད་པ་ཟེར། འོ་དེ་ཟེར་ན་ར་ཆོག་ནི་རེད། ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་གསལ་བར་བྱེད་པ། ད་མགོན་པོ་ཀླུ་སྒྲུབ། ཨཱརྱ་དེ་བ། སངས་རྒྱས་བསྐྱངས། ཟླ་བ་གྲགས་པ་ལ་སོགས་པ་གི་དགོངས་པ་གསལ་བར་བྱེད་པ། འོ་ད་དེ་ཅིག་མཚན་ན་དེ་ཟེར། རྗེ་བཙུན་བླ་མ་འཇམ་པའི་དབྱངས་དང་འཕགས་པ་ཡབ་སྲས་རྣམས་ཀྱི་ཞབས་ལ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ་ཟེར། འོ་ད་འཇམ་པའི་དབྱངས་དང་འཕགས་པ་ཡབ་སྲས། ཀླུ་སྒྲུབ་ཡབ་སྲས་རྣམས་ཀྱི་ཞབས་ལ་གུས་པ་ཆེན་པོས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ་ཟེར་གོ་ནོ། ཕྱག་འཚལ་ཞིང་སྐྱབས་སུ་མཆིའོ་ཟེར་གོ་ནོ་གི་ཞིང་འདི་ཚོ་ཡིན་གྱི་ན་ར། ད་ཕྱག་འཚལ་བ་ར་སྐྱབས་སུ་འགྲོ་བ་གཉིས་ཀ་བྱ་བ་གཉིས་ཡིན་ནོ། བྱ་བ་གཉིས་ཀ་འབྲེལ་སྐྱེས་པོ་གི་ཚིག་ཟེར་ནས། འབྲེལ་བ་གི་ཚིག་ཟེར་ནས། འོ་དེའི་སྟེང་ནས་བཤད་ན་ར་ཆོག་ནི་རེད། ཕྱག་འཚལ་བར་མ་ཟད་སྐྱབས་སུ་འགྲོ་ཟེར་ནས་ཡང་སྡུད་པ་གི་ཚིག་ཡིན་ཟེར་ནས། སྡུད་ཚིག་ཡིན་ཟེར་ནས་མཁས་པ་ཉ་དབོན་གི་འགྲེལ་བ་བཟོ་དུས་ན་དེ་ཤེས་གསུངས་ཡོད། ཟབ་ཅིང་རྒྱ་ཆེའི་ལེགས་བཤད་ཀུན་གྱི་གཏེར། འཇིག་རྟེན་ཀུན་གྱི་མ་འདྲིས་མཛའ་བཤེས་ཏེ། ས་གསུམ་འགྲོ་ལ་ལམ་བཟང་མཚོན་པའི་མིག། ཐུབ་དབང་སྨྲ་བའི་ཉི་མས་རྟག་ཏུ་སྐྱོངས་ཟེར། འོ་ད་སྟོན་པ་ཐུགས་རྗེ་ཅན་ལ་མཆོད་བརྗོད། ད་ཟབ་དང་རྒྱ་ཆེའི་ལེགས་བཤད་ཀུན་གྱི་གཏེར་ཟེར་ནས། ཟབ་རྒྱས་ཀྱི་ལེགས་བཤད། འོ་ཡ། ཟབ་རྒྱས་ཀྱི་ལེགས་བཤད་ཀྱི་སྣང་བ་གི་གཏེར་ཡིན་ནོ། ཟབ་རྒྱས་ཀྱི་ལེགས་བཤད་ཀྱི་འོད་ཟེར་གྱི་གཏེར་ཡིན་ནོ། ཟབ་དང་རྒྱ་ཆེའི་ལེགས་བཤད་ཀུན་གྱི་གཏེར་ཟེར། ད་འཇིག་རྟེན་ཀུན་གྱི་མ་འདྲིས་མཛའ་བཤེས་ཏེ་ཟེར་ནས། འཇིག་རྟེན་ཐམས་ཅད་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ་ཟེར་གོ་ནོ། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཁྱད་ཆོས། འོ་ཡ། སྐྱབས་སུ་འོས་པའི་རྒྱུ་མཚན་བཞི་གི་ནང་ན་བཤད་གོ་ནོ། ད་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་བྱེད་པ། ཚུར་རང་གིས་ཕན་བཏགས་ནས། འོ་དེ་མོ་ཟེར་ན་དེ་གི་དོན་བྱེད་པ། ཕན་མ་བཏགས་ནས་དེ་མོ་ཟེར་ན་དེ་གི་དོན་མི་བྱེད་པ། འོ་དེ་མོ་ཡིན་དང་ན། མ་འདྲིས་པའི་མཛའ་བཤེས་ཆེན་པོ་གི་འགྱོ་གི་ནོ་མ་རེད། འོ་ད་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་བྱེད་པ་འོ་དེ་ཡིན་ནོ། ད་འཇིག་རྟེན་ཀུན་གྱི་མ་འདྲིས་མཛའ་བཤེས་ཏེ་ཟེར། འོ་དེ་རེད། ད་ ཐུན་མོང་གི་དབང་དུ་བཏང་ན། འདྲེས་སོང་ན་ད་རོགས་པ་གི་ལོག་རྒྱུ་མིན་འདི། མ་འདྲེས་ན་མཛའ་བཤེས་གི་མི་འགྱོ། འོ་ད་སངས་རྒྱས་བཅོམ་ལྡན་འདས་ཡིན་ན་སྙིང་རྗེ་གི་ད་འགྲོ་བ་ཐམས་ཅད་ལ་བུ་གཅིག་པ་ལྟར་དུ་ལྟ་སྟངས་གཅིག་ནོ། འོ་ཡ། ད་དེ་སྟོན། ས་གསུམ་འགྲོ་ལ་ལམ་བཟང་མཚོན་པའི་མིག་ཟེར། འོ་ད་ས་གསུམ་གྱི་འགྲོ་བ་ལ་ལམ་བཟང་མཚོན་པའི་མིག་དེ་ཟེར་ནས་ལམ་བཟང་གསལ་བར་བྱེད་པའི་མིག་ད་འདི་དཔེ་གི་ཉི་མ་གི་སྟེང་ནས་ཡིན་གྱི་ན། ད་འགྱོ་ས་གི་ལམ་དེ་གསལ་བར་བྱེད་གི། འོ་ད་དོན་གི་སྟེང་ནས་ཡིན་གྱི་ན། ད་ཐར་བ་དང་ཐམས་ཅད་མཁྱེན་པའི་ལམ་བཟང་། འོ་ཡ། དེ་གསལ་བར་བྱེད་པའི་མིག་མིག་ལྟ་བུ་ཡིན། འོ། སངས་རྒྱས་བཅོམ་ལྡན་འདས་ཡིན་ན། ཐུབ་དབང་དམར་བའི་ཉི་མས་རྟག་ཏུ་སྐྱོང་ཟེར། ད་ཐུབ་དབང་དམར་བའི་ཉི་མ་ཟེར། ཐུབ་པའི་དབང་པོ། འོ་ཡིན་གྱི་ན་ད་ཉི་མ་གི་གཟུགས་སུ་བཀོད་བཏང་། ད་དམར་བའི་ཉི་མ་དེ་སུ་གོ་ཅི་ད་ཚོ། ཉི་མ་བ་གི་ཁྱད་ཆོས་མང་ང་ཡོད་ནི་རེད་དྲ་ར། དེའི་ནང་གི་ར་ཁྱད་ཆོས་གཙོ་བོ། མུན་པ་སེལ་བར་བྱེད་པ་རོ། གཟུགས་གསལ་བར་བྱེད་པ། འོ་དེ་ཡིན་གྱི་ན་ད། ཐུབ་པའི་དབང་པོ་ཡིན་གྱི་ན། ཆོས་རྣམས་ཀྱི་གནས་ལུགས་གསལ་བར་བྱེད་པ་ར། མ་རིག་པའི་མུན་པ། འགྲོ་བ་རྣམས་ཀྱི་མ་རིག་པའི་མུན་པ་སེལ་བར་བྱེད་པ། འོ་ད་དེ་མོ་གི་ཁྱད་ཆོས་གཙོ་བོ་གཉིས་ཀྱི་སྟེང་ནས་ད་སངས་རྒྱས་བཅོམ་ལྡན་འདས་ད་ཉི་མ་གི་གཟུགས་སུ་བཀོད་བཏང་ནོ། འོ་དེ་རེད། རབ་འབྱམས་རྒྱལ་བའི་འཁོར་དུ་ཟབ་མོའི་གནས། ཡང་དག་ཕུལ་གྱི་གཏམ་གྱི་སེང་གེའི་སྒྲ། ཀུན་ནས་སྒྲོག་ལ་མཚུངས་པ་མ་མཆིས་པའི། འཇམ་དབྱངས་བླ་མས་རྟག་ཏུ་བྱིན་གྱིས་རློབས་ཟེར། འོ་ད་རབ་འབྱམས་རྒྱལ་བའི་འཁོར་དུ་ཟབ་མོའི་གནས་དེ་ཟེར། རབ་འབྱམས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་གདན་འཛོམས་པའི་དབུས་སུ། འོ་ད་ཟབ་མོའི་གནས་ཟེར། འོ་ཡ། ཟབ་མོ་རྟེན་ཅིང་འབྲེལ་བར་འབྱུང་བ། འོ་ཡ། ཟབ་མོ་གི་དོན། འོ། ཡིན་ན་འདྲ། ཡང་དག་ཕུལ་གྱི་ད་ཟབ་མོའི་གནས་ཟེར་གོ་ནོ། ཡང་དག་ཕུལ་གྱི་གཏམ་ཟེར་གོ་ནོ་འདི་སྦྱར་ན་ཆོག་ནོ། ཡང་དག་ཕུལ་གྱི་གཏམ་གྱི། ཡང་དག་ཕུལ་གྱི་གཏམ་ཟེར་གོ་ནོ་འདི་བདེན་པ་བཞི་ཕྱིན་ཅི་མ་ལོག་པར་སྟོན་པའི་གཏམ་གྱི་མྱིང་ང་ད་ཡང་དག་ཕུལ་གྱི་གཏམ་ཟེར། ཡང་དག་ཕུལ་གྱི་གཏམ་ཟེར་གོ་རྒྱུ་ལམ་རིམ་ཆེན་མོ་ན་འདི། བདེན་བཞི། བདེན་བཞི་གི་གཏམ་ལ་ད་ཡང་དག་ཕུལ་གྱི་གཏམ་ཟེར་ནས་འོ་དེ་ཟེར་གོ། འོ་ཡ། ད་ཐེག་པ་ཆེ་ཆུང་གང་གི་དབང་དུ་བྱས་ན་ར། བདེན་བཞི། བདེན་པ་བཞི་འདི་ཡིན་ན་ད་ཟབ་མོ་གི་གནས་རེད། འོ་ཡ། དེ་ལྟ་བུའི་ཡང་དག་ཕུལ་གྱི་གཏམ་གྱི་སེང་གེའི་སྒྲ་ཟེར། འོ་ད་སེང་གེའི་སྒྲ་དེ་ཟེར་གོ་དུས་ད་ཚོ་ར། བདག་གི་འཆད་རྩོད་རྩོམ་པ་སེང་གེའི་སྒྲས། ལོག་སྨྲའི་དབའ་ཚོགས་སྤོབས་པ་འཕྲོག་བྱེད་ནས་ཟེར་གོ་ནོ། འོ་ད་སེང་གེ་གི་ལོག་སྨྲ་ཚར་གཅོད་ཐུབ་ནོ། སེང་གེ་གི་སྒྲ་གི་ལོག་སྨྲ་དབའ་སྐྱེས་གི་ཚོགས་དེ་ཟིལ་གྱིས་གནོན་ཐུབ་ནོ། འོ་ད་དེ་མོ་གི་སྟེང་ནས་ད་སེང་གེའི་སྒྲ་ཟེར་ནས། སེང་གེ་གི་སྒྲ་གི་གཟུགས་སུ་བཀོད་ནོ་དེ་རེད། ཡང་དག་ཕུལ་གྱི་གཏམ་དེ་ད་སེང་གེ་གི་སྒྲ་གི་གཟུགས་སུ་བཀོད་ནོ། འོ་ད་དེ་ལྟ་བུའི་སེང་གེ་གི་སྒྲ་དེ་ད་རྒྱལ་བ་སྲས་དང་བཅས་པ་གདན་འཛོམས་པའི་དབུས་སུ་ཀུན་ནས་སྒྲོག་ལ་ཟེར། ད་སྐྱེ་བོ་རྨོངས་པ་ལ་སྒྲོག་པ་དེ་མོ་མ་རེད། རྒྱལ་བ་སྲས་དང་བཅས་པ། འོ་ཡ། ད་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་བ་གི་སུ་གོ་ནི་རེད། ལུང་དང་རྟོགས་པའི་ཡོན་ཏན་ཀུན་ལྡན་གྱི་རྒྱལ་བ་སྲས་དང་བཅས་པ་མང་བོ་གདན་འཛོམས་པའི་དབུས་སུ་ཟེར། ད་ཀུན་ནས་སྒྲོག་ལ་ཟེར། ད་ཀུན་ནས་སྒྲོག་ལ་ཟེར་གོ་དུས་ད་ཚོ་མ་ལུས་པར་སྒྲོག་པ་ལ། འོ་ཡ། ཡོངས་སུ་རྫོགས་པར་སྒྲོག་པ་ལ། འོ་ཡ། ལམ་གྱི་ཆ་ཀུན་ནས་སྒྲོག་པ་ལ། འོ་ད་དེའི་སྟེང་ནས་བཤད་ན་འགྲིག་འོ་ད་དེ་ལྟར་སྒྲོག་པ་ལ་ད་མཚུངས་པ་མ་མཆིས་པའི་ཟེར། འོ་ད་འགྲན་ཟླ་མ་མཆིས་པའི་འཇམ་དབྱངས་བླ་མས་ཟེར། འོ་ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྟག་ཏུ་བྱིན་གྱིས་རློབས་ཟེར། འོ་དེ་རྟག་ཏུ། ད་དེང་ནས་བྱང་ཆུབ་མ་ཐོབ་ཀྱི་བར་དུ་ཟེར་གོ་ནོ། རྟག་ཏུ་ཟེར་གོ་ནོ་དེ་དེ། དུས་གསུམ་བདེ་བར་གཤེགས་པའི་ཐུགས་ཀྱི་བཅུད། མཐའ་བྲལ་དབུ་མ་རྟེན་ཅིང་འབྲེལ་འབྱུང་ལམ། ཇི་བཞིན་འགྲེལ་བར་ལུང་བསྟན་ཀླུ་སྒྲུབ་ལ། སྙིང་ནས་འདུད་དོ་བརྩེ་བའི་ལྕགས་ཀྱུས་ཟུངས་ཟེར། འོ་ད་དུས་གསུམ་བདེ་བར་གཤེགས་པའི་ཐུགས་ཀྱི་བཅུད་ཟེར། འོ་ད་དུས་གསུམ་གྱི་བདེ་བར་གཤེགས་པ་ཐམས་ཅད་ཀྱི་ཐུགས་ཀྱི་བཅུད་ཕྱུང་བ། ད་གང་རེད་ཟེར་ན། ད་མཐའ་བྲལ་དབུ་མ་རྟེན་ཅིང་འབྲེལ་འབྱུང་ལམ་ཟེར། འོ་ད་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུ་མ་རྟེན་ཅིང་འབྲེལ་འབྱུང་ལམ་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བའི་ལམ་ཟེར་ན། ད་ཅང་མེད་ཀྱི་སྟོང་པ་ཙམ་མ་ཡིན་པ། རྟེན་ཅིང་འབྲེལ་བར་འབྱུང་བའི་ད་དབུ་མའི་ལམ། འོ་དེ་སོང་། མཐའ་བྲལ་དབུ་མ་རྟེན་ཅིང་འབྲེལ་འབྱུང་ལམ་ཟེར། འོ་ཡ། ཆད་སྟོང་། འོ་དེ་མོ་མིན་ནོ། འོ་ཡ། ད་རྟེན་ཅིང་འབྲེལ་འབྱུང་གི་དབུ་མའི་ལམ། ད་གང་རྟེན་འབྲེལ་ཡིན་པ་དེ་སྟོང་པ་ཡིན་པ། གང་སྟོང་པ་ཡིན་པ་དེ་རྟེན་འབྲེལ་ཡིན་པ། འོ་ད་དེ་ལྟ་བུའི་འོ་ཡ། རྟག་ཆད་ཀྱི་ཐ་སྙད་དང་བྲལ་བའི་དབུ་མ་རྟེན་ཅིང་འབྲེལ་བར་འབྱུང་བའི་ལམ། འོ་ཇི་བཞིན་འགྲེལ་བར་ཟེར། འོ་ད་རྒྱལ་བའི་དགོངས་པ་ཇི་ལྟ་བ་བཞིན་དུ་འགྲེལ་བར་རྒྱལ་བ་རང་ཉིད་ཀྱིས་ལུང་བསྟན་པ། འོ་ཡ། ཇི་བཞིན་འགྲེལ་བར་ལུང་བསྟན་ཀླུ་སྒྲུབ་ལ་ཟེར། འོ་མགོན་པོ་ཀླུ་སྒྲུབ་ལ་སྙིང་ནས་འདུད་དོ་ཟེར། འོ་དེ་རེད། བརྩེ་བའི་ལྕགས་ཀྱུས་གསུངས་ཟེར། འོ་ད་མགོན་པོ་ཀླུ་སྒྲུབ་ཀྱི་བརྩེ་བ་དེ་ལྕགས་ཀྱུ་གི་གཟུགས་སུ་བཀོད། ལྕགས་ཀྱུ་གིས་གསུངས་ཟེར་ནས་འཛིན་པ་གི་སྐུལ་ཚིག་རེད། འོ་གང་ལས་གསུངས་ཟེར་ན་ད། འཁོར་བའི་རྒྱ་མཚོ་གི་གནས་སུ་ལྷུང་གི་མ་འཇུག་ག་འཁོར་བའི་རྒྱ་མཚོ་ནང་ལྷུང་གི་མ་འཇུག་ག་ད་བཟུང་ཟེར་ནོ། འོ་དེའི་དོན། སྙིང་ནས་འདུད་དོ་བརྩེ་བའི་ལྕགས་ཀྱུས་གསུངས་ཟེར། མགོན་དེས་དམ་པའི་གོ་འཕང་མཐོར་གཤེགས་ནས། ཉིད་ཀྱི་གཟུགས་དང་འགྲོ་ལ་གསལ་མཛད་པའི། ལེགས་ལམ་སྟོན་པའི་གཏམ་ལ་དབང་འབྱོར་བ། དཔལ་ལྡན་འཕགས་པ་ལྷ་ཡི་ཞབས་ལ་འདུད་ཟེར། འོ་ད་འཕགས་པ་ལྷ་ཨཱརྱ་དེ་བ། འོ་མགོན་པོ་ཀླུ་སྒྲུབ་ཀྱི་ད་སྲས་ཀྱི་ཐུ་བོ། ད་མགོན་དེས་དམ་པའི་ཟེར་ནས། མགོན་པོ་ཀླུ་སྒྲུབ་ཀྱི་དམ་པ་གི། འོ་ད་གོ་འཕང་མཐོར་གཤེགས་ནས་ཟེར། འོ་གྲུབ་པའི་གོ་འཕང་མཐོན་པོར་གཤེགས་པ། འོ་ད་བཅུད་ལེན་བཟོ། འོ་དེ་མོ་རི་ལུ་གི་དངོས་གྲུབ། ད་དངོས་གྲུབ་ཆེན་པོ་བརྒྱད་ཟེར་རྒྱུ་ཡོད་ནོ། འོ་དེ་མོ་གི་ད་དངོས་གྲུབ་དེ་ཐོབ་སོང་། མགོན་དེས་དམ་པའི་གོ་འཕང་མཐོར་གཤེགས་ནས་ཟེར། གྲུབ་པའི་གོ་འཕང་མཐོན་པོར་གཤེགས་པ། འོ་དེ་གོ་དགོས། འོ་དེ་མོ་གི་རྟོགས་པ་ཁྱད་པར་ཅན་བརྙེས་ཡི་དེ་དང་དེ་ཉིད་ཀྱི་གཟུགས་གང་ཟེར། ད་མགོན་པོ་ཀླུ་སྒྲུབ་ཀྱི་གཟིགས་པ་གང་ཡིན་པ། ད་ལྟ་འགྲོ་ལ་གསལ་མཛད་པའི་ཟེར། ལེགས་ལམ་སྟོན་པའི་གཏམ་ལ་དབང་འབྱོར་བ་ཟེར། འོ་ཡ། ད་འཕགས་པ་ལྷ་ཨཱརྱ་དེ་བ་འདི་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱི་སྙིང་པོའི་དོན་གྱི་བསྟན་པ་གཏད་ལ་གསུངས་པ་རེད། བསྟན་པ་ད་ཅིག་རྒྱ་ཆེ་བའི་ལམ་གྱི་རིམ་པའི་བཀའ་བབས། ཟབ་མོ་གི་ལམ་གྱི་རིམ་པའི་བཀའ་བབས་ཟེར་རྒྱུ་ནོ། ད་ལྟོས་སོ། འཕགས་པ་ལྷ་ཨཱརྱ་དེ་བ་ད་མགོན་པོ་ཀླུ་སྒྲུབ་ཀྱི་ད་སྙིང་པོའི་དོན་གྱི་བསྟན་པ། ཟབ་མོའི་དོན་སྟོན་གོ་ནོ་གི་བསྟན་པ། ད་དབུ་སྔགས་ཟུང་འབྲེལ་གྱི་བསྟན་པ་དེ་སོགས་ཀྱི་ད་ཚོ་དབུ་མ་གི་བསྟན་པ་དེ་ད་འཕགས་པ་ལྷ་ཨཱརྱ་དེ་བ་ལ་ད་གཏད་ནས་ཡིན་གསུངས། འོ་ཡ། ད་དེ་མོ་གི་སྟེང་ནས་ད་འཕགས་པ་ལྷ་ཨཱརྱ་དེ་བ་ཡིན་ན་ད་ལེགས་ལམ་སྟོན་པའི་གཏམ་ལ་དབང་འབྱོར་བ་དེ་གསུངས་ནོ། ད་དབང་ཐོབ་ཡོད་ད་ནོ། འོ་མགོན་པོ་ཀླུ་སྒྲུབ་ཀྱི་གཟིགས་པ་ཇི་ལྟ་བ་བཞིན་དུ་ད་འགྲོ་བ་ལ་གསལ་བར་བྱེད་པ་ལ་ད་དབང་འབྱོར་དང་། འོ་ཡ། རང་དབང་ཐོབ་ཡོད་དང་། ལེགས་ལམ་སྟོན་པའི་གཏམ་ལ་དབང་འབྱོར་བ་ཟེར། འོ་ད་དེ་ལྟ་བུའི་དཔལ་ལྡན་འཕགས་པ་ལྷ་ཡི་ཞབས་ལ་འདུད། རྗེ་བཙུན་འཇམ་པའི་དབྱངས་ཀྱིས་བཀའ་གྲུབ་ཅིང་། འཕགས་པའི་དགོངས་པ་མཐར་ཐུག་གསལ་བར་མཛད། གྲུབ་པའི་རིག་འཛིན་གནས་སུ་གཤེགས་གྱུར་པ། སངས་རྒྱས་བསྐྱངས་ཀྱི་ཞབས་ལ་མགོས་ཕྱག་འཚལ་ཟེར། འོ་དེ་རེད། རྗེ་བཙུན་འཇམ་པའི་དབྱངས་ཀྱིས་བཀའ་གྲུབ་ཅིང་གསུངས་ནོ་འདི། རྗེ་བཙུན་འཇམ་པའི་དབྱངས་སྒྲུབ་པའི་གནས་འགྲུབ་སོང་ནོ། འོ་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་ནོ་གི་རྣམ་ཐར་དོ། སློབ་དཔོན་སངས་རྒྱས་བསྐྱངས་ཀྱི། ད་ཅིག་ད་མ་ཎི་བུམ་སྒྲུབ་བཟོ་དེ་མོ་ཡིན་ན་ར་ཅིག་འགྲུབ་སོང་ནོ་གི་རྟགས། གྲུབ་པའི་རྟགས་ཐོན་རྒྱུ་དེ་ཡོད་གོ། འོ་ཡ། ད་རྗེ་བཙུན་འཇམ་པའི་དབྱངས་སྒྲུབ་པའི་གནས་དེ་ན་གྲུབ་པའི་རྟགས། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་འོ་ཡ་ད་གི་ཞལ་གཟིགས། འོ་ཡ། གསུང་ཐོས། འོ་དེ་མོ་ཡིན་ན་ད་དེ་མོ་གི་མཚན་མ་བྱུང་ན་ད་རྗེ་བཙུན་འཇམ་པའི་དབྱངས་འགྲུབ་སོང་ནོ་གི་ད་རྟགས་དེ་ཐོན་དང་། འོ་ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་བཀའ་གྲུབ་ཅིང་ཟེར། ད་བཀའ་གྲུབ་ཅིང་གསུངས་ཏེ་བཀའ་གསུངས་ནོ་འདི་ར། འདི་དང་ནི་ར་ཙིག་ཟིག་ག་བོ་འདི་ར་ད་འོ་ཟེ་ཅིག་སྔགས་ཕྱོགས་ར་ལྟར་ན་ཅིག་གསང་འདུས་གི་སྤྱི་བཀའ། ཟུར་བཀའ་ཟེར་ནས་འོ་དེ་ཤེས་གཉིས་བཤད་རྒྱུ་འདི་ར། ད་སྤྱི་བཀའ་སྐོར་གྱི་ད་ཚོ་འདི་སྐོར་འདི་ར། ད་རྡོ་རྗེ་ཕྲེང་བ་བཟོ། མི་ཏྲ་བརྒྱ་རྩ་བཟོ་དེ་མོ། དཀྱིལ་འཁོར་གི་སྒྲུབ་ཐབས་མང་པོ་ཕྱོགས་གཅིག་ལ་བསྡུས་བཞག་ནོ། འོ་ད་དེ་མི་རྒྱུད་ལ་དེ་ཐོབ་སོང་ན་དེ་ཉིད་ལ་སྤྱི་བཀའ་ཐོབ་སོང་བ་དེ་ཟེར་ནི་རེད། དེ་འཕྲོ་གི་ཟུར་དུ། འོ་ད་ཟུར་དུ་དབང་གི་རྒྱུན་དེ་ཡོད་གི་མོ། འོ་དེ་ཐོབ་སོང་ན་དེ་ཉིད་ལ་ཟུར་བཀའ་དེ་ཟེར་ནི་རེད། འོ་སྤྱི་བཀའ་ཟུར་བཀའ་ཟེར་ནས་འོ་དེ་ཉིད་ན་ར་ཡང་དེའི་དོན་དག་དེ་ར་ཙིག་གོ་དགོས་ནི་རེད། འོ་ད་འདི་ནས་ཡིན་གྱི་ན་ར་རྗེ་བཙུན་འཇམ་པའི་དབྱངས་ཀྱིས་བཀའ་གྲུབ་ཅིང་གསུངས་ནོ་འདི། རྗེ་བཙུན་འཇམ་པའི་དབྱངས་སྒྲུབ་པའི་ད་འགྲུབ་སོང་ནོ། འོ་ད་དོན་དག་དེ། རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་ནོ། འོ་ད་དོན་དག་དེ་སྟོན་གོ། འཕགས་པའི་དགོངས་པ་མཐར་ཐུག་གསལ་བར་མཛད་ཟེར་ནས། འོ་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་མཐར་ཐུག་གསལ་བར་མཛད་པ། གྲུབ་པའི་རིག་འཛིན་གནས་སུ་གཤེགས་གྱུར་པ་ཟེར། འོ་ཡ། ད་གྲུབ་པའི་རིག་འཛིན་གནས་སུ་གཤེགས་གྱུར་པ་ཟེར་ད། རྣམ་སྨིན་གྱི་སྐུ་ལུས་རྙིང་བ་བོར་བཏང་ནས་ད། མཁའ་སྤྱོད་རིག་པ་འཛིན་པའི་གནས་སུ་གཤེགས་སོང་བ་ཟེར་ནས། རྣམ་ཐར་བཟོ་ན་དེ་ཡོད་ནི་རེད། རྣམ་སྨིན་གྱི་སྐུ་ལུས་རགས་པ་འདི་བོར་བཏང་ནས། ད་མཁའ་སྤྱོད་ཀྱི་གནས་སུ། ད་མཁའ་སྤྱོད་རིག་པ་འཛིན་པའི་རྟེན་མཆོག་གམ་ཟེར་གོ་ནོ། ཚངས་སྤྱོད་བསླབ་གསུམ་ལྡན་པའི་རྟེན་ཐོབ་ནས་ཟེར་གོ་ནོ། ད་མཁའ་སྤྱོད་ཀྱི་རིག་པ། མཁའ་སྤྱོད་རིག་པ་འཛིན་པའི་རྟེན་མཆོག་གམ་ཟེར་གོ་ནོ། ད་མཁའ་སྤྱོད་ཀྱི་གནས་དེ་ཟེར་གོ་ནི་རེད། གླིང་སོ་སོ་གི་སྟེང་ན་ཡོད་གོ་ས། གླིང་སོ་སོ་གི་སྟེང་གི་ནམ་མཁའ་ན་ད་ཅིག་ད་དཔའ་བོ་དཔའ་མོ། འོ་མང་བོ་གི་ད་ཟེར་གོ་ནི་རེད། སྔགས་ཀྱི་ཉམས་བཞེས་ར་དེ་ནང་སོ་གི་གནས། ད་ཕལ་ཆེར་རགས་རིམ་བཤད་ན་དེ་མོ་ཟིག་ཡོང་གོ་ནི་རེད། འོ་མཁའ་སྤྱོད་ཀྱི་གནས་སུ་གཤེགས་སོང་བ་ཟེར། ད་འདི་ཉིད་ན་རྣམ་སྨིན་གྱི་ལུས་རྙིང་བ། རྣམ་སྨིན་གྱི་ལུས་རྙིང་བ་འདི་བོར་བཏང་ནས་ད་མཁའ་སྤྱོད་ཀྱི་གནས་སུ་གཤེགས་སོང་བ་དེ་ཟེར་གྱི་རེད། འོ་དེ་ཟེར་རྒྱུ་མིན་འདི། སྐུ་ལུས་མ་སྤངས་པར་མཁའ་སྤྱོད་ཀྱི་གནས་སུ་གཤེགས་ཟེར་གོ་ནོ་དེ་ཙིག་གེ་ཟིག་ཅིག་བློ་ངོ་བདེ་མོ་ཟིག་ཡིན་ནི་མ་རེད། དེ་ཡང་མཉམ་འཇོག་རྒྱུ་ཡོད་ནི་རེད། འོ་འདི་མོ་སློབ་དཔོན་སངས་རྒྱས་བསྐྱངས་འདྲ། འདི་ག་ཟོ་ཡིན་གྱི་ན། ལེགས་ལྡན་འབྱེད། ལེགས་ལྡན་འབྱེད་འདྲ་དེ་ཟེར་གོ་ནི་རེད། རྣམ་སྨིན་གྱི་ལུས་རགས་པ་བོར་བཏང་ནས། ད་འདི་རིག་འཛིན་གྱི་གནས་སུ་གཤེགས་སོང་བ་དེ། མཁའ་སྤྱོད་ཀྱི་གནས་སུ་གཤེགས་སོང་བ་དེ། འོ་དེ་ཟེར་ནི་རེད། འོ་གྲུབ་པའི་རིག་འཛིན་གནས་སུ་གཤེགས་གྱུར་པ་ཟེར། འོ་དེ་རེད། ད་སངས་རྒྱས་བསྐྱངས་ཀྱི་རྣམ་ཐར་ལ་སྦྱར་བ་ནི་རེད། སངས་རྒྱས་བསྐྱངས་ཀྱི་ཞབས་ལ་གུས་ཕྱག་འཚལ་ཟེར། འོ་དེ་རེད། ད་ནི་ཕྲ་ལ་རྟོགས་དཀའ་དྲང་སྲོང་ཆེན་པོའི་ལམ། ཀླུ་སྒྲུབ་ལུགས་ཀྱི་ཐུན་མོང་མིན་པའི་གནད། ཡོངས་སུ་རྫོགས་པར་སྟོན་མཛད་ཟླ་བའི་ཞབས། ཞི་བ་ལྷ་དང་བཅས་པའི་ཞབས་ལ་འདུད་ཟེར། འོ་ད་ཕྲ་ལ་རྟོགས་དཀའ་ཟེར། ད་ཕྲ་ཞིང་རྟོགས་དཀའ་བ། ད་ཟབ་ཅིང་ཕྲ་ལ་རྟོགས་དཀའ་བ། དྲང་སྲོང་ཆེན་པོའི་ལམ་ཟེར་ན་དྲང་སྲོང་ཆེན་པོ་ནི་ད་སངས་རྒྱས། འོ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་འོ་སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་གྱི་གནད། ཀླུ་སྒྲུབ་ལུགས་ཀྱི་ཐུན་མོང་མིན་པའི་གནད་ཟེར་ནས་ད་མགོན་པོ་ཀླུ་སྒྲུབ་ལུགས་ཀྱི་འོ་ཡ་ད་ཐུན་མོང་མ་ཡིན་པའི་ད་གྲུབ་མཐའ་གི་གནད། མགོན་པོ་ཀླུ་སྒྲུབ་ལུགས་ཀྱི་ཐུན་མོང་མ་ཡིན་པའི་མགོན་པོ་ཀླུ་སྒྲུབ་ཀྱི་ཐུན་མོང་མ་ཡིན་པའི་གྲུབ་མཐའ་གི་གནད་འགག་ལྟ་གྲུབ་ཀྱི་གནད་འགག་འོ་དེ་ཟེར། ཡོངས་སུ་རྫོགས་པར་སྟོན་མཛད་ཟེར། འོ་ད་མ་ལུས་པར་སྟོན་མཛད། འོ་ཡ། ཡང་མགོན་པོ་ཀླུ་སྒྲུབ་ཀྱི་གྲུབ་མཐའ་འགའ་རེ་ཟིག་ཕྱིན་ཅི་མ་ལོག་པར་བསྟན། གྲུབ་མཐའ་ཡང་འགའ་རེ་ཟིག་ཕྱིན་ཅི་མ་ལོག་པར་སྟོན་མ་ཐུབ་ན། ཡོངས་སུ་རྫོགས་པར་སྟོན་མཛད། འོ་དེ་གི་འགྱོ་གོ་ནི་མ་རེད། འོ་ད་མགོན་པོ་ཀླུ་སྒྲུབ་ཀྱི་ཐུན་མོང་མ་ཡིན་པའི་གྲུབ་མཐའ་གི་གནད་འགག་ཡོངས་སུ་རྫོགས་པར་ད་གདུལ་བྱ་ལ་སྟོན་མཛད། འོ་ཡ། ཟླ་བའི་ཞབས་ཟེར། ད་དཔལ་ལྡན་ཟླ་བ་གི་ཁྱད་ཆོས་རེད། ད་ཟླ་བ་དང་ཞི་བ་ལྷ་ལ་སོགས་པ། ཟླ་བའི་ཞབས་ཞི་བ་ལྷ་དང་བཅས་པའི་ཞབས་ལ་འདུད་ཟེར། ཀླུ་སྒྲུབ་འཕགས་པ་ལྷ་ཡི་གྲུབ་པའི་མཐའ། ཤིང་རྟ་ཆེན་པོ་གསུམ་གྱིས་བཀྲལ་བ་ཉིད། ཐུན་མོང་མ་ཡིན་གནད་དོན་ཀུན་རྫོགས་པར། དྲི་མེད་བློ་གྲོས་མིག་གིས་ལེགས་མཐོང་ཞིང་ཟེར། ཕྱོགས་འདིར་ལུགས་འདི་འཆད་འདོད་ཕལ་མོ་ཆེ། བཤད་པའི་དྲི་མས་སྦགས་པ་བསལ་ཕྱིར་དང་། གཞན་གྱིས་བརྐུ་ཕྱིར་ཡོངས་དག་བཤད་པ་ཡི། དབུ་མ་འཇུག་པའི་རྒྱ་ཆེར་བཤད་པ་བྱ་ཟེར། འོ་ཡ། ཀླུ་སྒྲུབ་འཕགས་པ་ལྷ་ཡི་གྲུབ་པའི་མཐའ་ཟེར། འོ་ད་མགོན་པོ་ཀླུ་སྒྲུབ་ར་སྲས་ཀྱི་ཐུ་བོ་འཕགས་པ་ལྷ་གི་གྲུབ་མཐའ། འོ་ད་མགོན་པོ་ཀླུ་སྒྲུབ་ཀྱི་བསྟན་པའི་སྙིང་པོ་འཕགས་པ་ལྷ་ཡ་འདས་པ་ལ་གཏད་ཡོད་ནི། སྙིང་པོའི་དོན་གྱི་བསྟན་པ་ཡིན་གྱི་ན། འོ་ད་མགོན་པོ་ཀླུ་སྒྲུབ་ར་འཕགས་པ་ལྷ་ཨཱརྱ་དེ་བ་གི་གྲུབ་མཐའ། ཐུན་མོང་མ་ཡིན་པའི་གྲུབ་མཐའ། འོ་ད་ད་ཤིང་རྟ་ཆེན་པོ་གསུམ་གྱིས་བཀྲལ་བ་ཉིད་ཟེར། ད་ཤིང་རྟ་ཆེན་པོ་གསུམ་པོ་འདི་ན་འགྱོ་གོ་ནོ་དེ་རེད། ད་སངས་རྒྱས་བསྐྱངས་ཟླ་བ་གྲགས་པ་ཞི་བ་ལྷ། འོ་རྣམ་པ་གསུམ་པོ་རེད། འོ་ད་སངས་རྒྱས་བསྐྱངས་ཟླ་བ་གྲགས་པ་ཞི་བ་ལྷ་རྣམ་པ་གསུམ་པོ་གི་ད་མགོན་པོ་ཀླུ་སྒྲུབ་ཡབ་སྲས། འོ་ཀླུ་སྒྲུབ་ར་ཨཱརྱ་དེ་བ་གི་ད་ཐུན་མོང་མ་ཡིན་པའི་གྲུབ་མཐའ་དེ་ད་ཡོངས་སུ་རྫོགས་པར་འགྲེལ་གི་ཡོད། ཤིང་རྟ་ཆེན་པོ་གསུམ་གྱིས་བཀྲལ་བ་ཉིད་ཟེར། ཐུན་མོང་མ་ཡིན་གནད་དོན་ཀུན་རྫོགས་པར་ཟེར། འོ་ད་ཐུན་མོང་མ་ཡིན་པའི་བཤད་ཚུལ་ཐུན་མོང་མ་ཡིན་པ། གྲུབ་མཐའ་རང་རྒྱུད་པ་མན་ཆད་དང་ཐུན་མོང་མ་ཡིན་པའི་ད་གྲུབ་མཐའ་གི་གནད་དོན་ཀུན་རྫོགས་པར་ཟེར། དྲི་མེད་བློ་གྲོས་མིག་གིས་ལེགས་མཐོང་ཞིང་ཟེར། འོ་དྲི་མ་མེད་པའི་བློ་གྲོས་ཀྱི་མིག་གིས་ལེགས་པར་མཐོང་བ། འོ་རྗེ་རིན་པོ་ཆེ་ཚང་གིས། ད་ལྟ་བའི་གནད་བཀའ་ཆེ་ལོང་ནས། ད་སུ་གོ་ནི་རེད། བསགས་སྦྱང་ལ་འབད། ད་ནི་ཤིང་རྟ་ཆེན་པོ་རིགས་ཀྱི་གསུང་རབ་འདི། མདོ་རྒྱུད་ཀྱི་འགྲེལ་བ་ར་དེ་ལ་ཡང་དང་ཡང་དུ་ལྟ་རྟོག་བྱས། བླ་མ་དང་ཡི་དམ་དབྱེར་མེད་དུ་གསོལ་བ་བཏབ། སེམས་འགྲེལ་ དེ་ཚོ་གསུམ་པོ་སེམས་སྐྱ་འདྲ་མོ་ཡེ་རེ་ནས་ད། ཀླུ་སྒྲུབ་ལུགས་ཀྱི་ལྟ་བ་མཐར་ཐུག་ར། མདོ་སྔགས་ཀྱི་བསྟན་པ་གི་གནད་ཡོངས་རྫོགས་ལ་ད་མི་འཁྲུལ་བའི་གཟེར་ཐོབ་སོང་བ་དེ་ཟེར་གོ་ནོ། འོ་ད་དེ་རེད། དེ་མོ་སེམས་སྐྱ་གི་སྟེང་ནས་མིན་འདི་བ་གོ་ནོ་མ་རེད། འོ་ཡ། ད་གི་ཚོགས་བསགས་སྒྲིབ་སྦྱང་ལ་འབད་པ། འོ་ཡ། ད་ཚོགས་བསགས་སྒྲིབ་སྦྱང་ཟེར་ནས་སྔོན་གི་ད་བསགས་ནོ་གི་སྒྲིབ་པ་མང་བཟོ་གི་མོ། ད་སྒྲིབ་པ་གི་ད་གནས་ལུགས་ཡིན་ན་དེ་མཐོང་བ་ལ་ད་གེགས་བྱེད་གི་ད། འོ་ཡ། རང་གི་རང་དབང་ཡོད་གོ་ནོ་མ་རེད། ད་སྒྲིབ་སྦྱང་ཡེ། འོ་ད་ནི་ཚོགས་བསགས་ཡེ་ནས་ཤེས་རབ་ར་དེ་མོ་ཡ་ར་གོང་འཕེལ་ལ་བཏང་། འོ་ད་ཚོགས་བསགས་སྒྲིབ་སྦྱང་ལ་འབད་པ་ཡེ། དེ་ནས་ད་ཤིང་རྟ་ཆེན་པོ་ད་ཚད་ལྡན་རིགས་ཀྱི་རྒྱལ་བའི་གསུང་རབ་ཀྱི་དགོངས་པ་འགྲེལ་གོ་ནོ་གི་བསྟན་བཅོས་དེ་ལ་ཡང་དང་ཡང་དུ་ལྟ་རྟོག་ཡེ། དེ་ནས་བླ་མ་ར་ཡི་དམ་དབྱེར་མེད་དུ་གསོལ་བ་དང་། འོ་ཡ། ད་བླ་མ་ལས་ལོགས་སུ་ཡི་དམ་མེད་ནོ། འོ་ཡ། ད་ཡི་དམ་གང་དང་གང་ཡིན་ན་ར་ད་བླ་མ་ལ་བརྟེན་ནས་བྱུང་ནོ། ད་ངོ་བོ་རང་གི་བླ་མ་ཡིན་པ་ལ་ད་རྣམ་པ་ཡི་དམ་དེ་དང་དེ་གི་རྣམ་པ་ཤར་བཏང་ནོ། འོ་ད་དེ་མོ་ཡིན་ནོ། ད་སྔོན་ཆད་ཡབ་རྗེ་གསེར་ཁང་བ་ཚང་གི་ཚོ་ལྟུང་བཤགས་བཏོན་ནས་ཕྱག་འཚལ་བོ་བྲིས་ད་ཚོ་ར་ལྟུང་བཤགས་གི་ལྷ་35བོ་ཡིན་གྱི་ན་ར་ངོ་བོ་རང་གི་བླ་མ་ཡིན་ནོ་དེ་མེད་དེ་དང་ད་རྣམ་པ་ད་ལྟུང་བཤགས་གི་ལྷ་35གི་རྣམ་པ་ཤར་བཏང་ནོ། འོ་དེ་མོ། ད་བླ་མའི་རྣལ་འབྱོར་གྱི་ཁོངས་ལ་བསྡུས་ནས། ཡོངས་རྫོགས་ཉམས་ལེན་ཡོངས་རྫོགས་དེ་ད་བླ་མའི་རྣལ་འབྱོར་གྱི་ཁོངས་ལ་བསྡུས་ནས་ད་འོ་དེ་ཤེས་ཉམས་ལེན་ཡིན་ནོ་གི་རྣམ་ཐར་དེ་མོ་དེ་ཡོད་ནོ། འོ་དེ་ན་ད་དེ་མོ་གི་ད་རྒྱུ་རྐྱེན་ཡོངས་སུ་རྫོགས་པ་ཚང་སོང་ན་ད་བསྟན་པ་གི་གནད་ར་འོ་དེ་རྟོགས་ཐུབ་གོ་ནི་རེད། འོ་དེ་མིན་འདི་ད་ཅིག་ལས་སླ་བོ་ཟིག་ཤེས། ཅིག་ཉེར་ལེན་གཅིག་པོ་འབད་པ་ཡིན་ན་ཟིག་གི་རྟོགས་ཐུབ་མ་རེད། ཡིན་གཅིག་མིན་གཉིས་ཉེར་ལེན་ར་ལྷན་ཅིག་བྱེད་རྐྱེན་ཡོངས་རྫོགས་ད་ཚང་དགོས་དང་། ད་ཉེར་ལེན་རང་གི་དེ་གི་ད་གང་དང་གང་ཡིན་ན་ར། རྒྱ་ཆེ་བའི་ལམ་གྱི་རིམ་པ་ཟིག་ཡིན་ན་ཟབ་མོ་གི་ལམ་གྱི་རིམ་པ་ཟིག་ཡིན་ན། དེ་དང་དེ་གི་ཅིག་རྒྱུད་ལ་སྐྱེ་སྐྱེ་པོ་གི་མན་ངག་ད་གཞུང་ལ་བཤད་གོ་ནོ་གི་མན་ངག་དེ་རེད། དེ་ཉེར་ལེན་རེད། འོ་དེ་བ་གི་ལག་ལེན་ན་འདེབས་རྒྱུ་དེ། དེའི་སྟེང་ང་ད་རྒྱ་ཆེ་ལ་ད་ཚོགས་བསགས་སྒྲིབ་སྦྱང་འོ་དེ་དགོས་གི་རེད། འོ་ད་དེ་མེད་སོང་དུས་ད་ཚོ་ད་རྟོགས་ཐུབ་གི་མེད་ནོ་གི་རྒྱུ་མཚན་དེ་རེད། ད་དཀའ་བ་སྡུག་ཟིག་མཐོང་ཡིན་ནས་འོ་དེ་མ་ཡིན་ན་ད་སུ་དགོས་ནི་རེད། བསྟན་པ་གི་གནད་འགག་དེ་རྟོགས་མི་ཐུབ་ནོ་ད་བསམ་བློ་བཏང་ན་བ་གི་རྒྱུ་འབྲས་གི་ཆོས་ཉིད་ཀྱི་སྟེང་ནས་བསམ་བློ་བཏང་ན་ད་དེ་ཤེས་ཐུབ་ནི་རེད། འོ་ཡ། ད་འདི་ན་དྲི་མེད་བློ་གྲོས་མིག་གིས་ལེགས་མཐོང་ཞིང་། འོ་དེ་ནས་ད་འདི་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་གི་གནད་མཐར་ཐུག་བཀའ་ཆོས་ལུང་ནས་མཐོང་ནོ་དེ་སྟེང་ནས་ད་རྟོགས་འབུལ་གི་ཚུལ་དུ་ད་སངས་རྒྱས་བཅོམ་ལྡན་འདས་ལ་ཟབ་མོ་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པའི་སྒོ་ནས་ད་བསྟོད་པ། འོ་དེ་ཡིན་ནོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གཞན་པ་གསུངས་ནོ་གི་སྟེང་ནས་ད་ཆོས་གཞན་པ་གསུངས་ནོ་ད་ཡ་མཚན་རེད་ཟེར་ནས་འོ་དེའི་སྟེང་ནས་བསྟོད་པ་ཡིན་ནོ་ཡིན་ནི་མ་རེད། རྟེན་འབྱུང་ཟབ་མོ་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་ནོ་འོ་འདི་ད་ཡ་མཚན་གྱི་ནང་གི་ཡ་མཚན་རེད་ཟེར་ནས་འོ་དེའི་སྟེང་ནས་ད་ཚུལ་འདིས་ཁྱོད་ལ་བསྟོད་ན་ནི་བསྟོད་པར་འགྱུར་གྱི་གཞན་དུ་མིན་ཟེར་ནས་འོ་ད་རྣམ་ཐར་གྱི་འགངས། རྣམ་ཐར་གྱི་ནང་ནས་ར་རྣམ་ཐར་གྱི་གཙོ་བོ་དེ་བླངས་ནས་དེ་དང་ད་དེ་ཤེས་ད་བསྟོད་པ་ཡིན་ནི་རེད། འོ་དེ་མིན་འདི་ཡང་རྣམ་ཐར་གྱི་གཙོ་བོ་ལེན་མ་ཤེས་ནས་རྣམ་ཐར་གྱི་ར་ག་རོ་དེ་གི་སྟེང་ནས་ད་བསྟོད་པ་ཡིན་ན་ཡང་བསྟོད་པ་དབང་གི་ཡེ་མ་ཤེས་ནི་རེད། འོ་ད་རྗེ་རིན་པོ་ཆེ་ཚང་གི་ར་རྣམ་ཐར་གྱི་གཙོ་བོ་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་སྟེང་ནས་ད་གཞི་ལམ་འབྲས་བུའི་རྣམ་གཞག་རང་གིས་ངེས་ནོ། འོ་ཡ། ཆོས་རབ་ཏུ་རྣམ་འབྱེད་ཀྱི་སྟེང་ནས་ཟབ་མོ་གི་དོན་རྟོགས་ནོ། ད་ལྟ་རྗེ་རིན་པོ་ཆེ་ཚང་གི་རྣམ་ཐར་གྱི་གཙོ་བོ་ཡིན་ཟེར་ནས་འོ་དེ་གསུང་དགོས་ནོ་དེ་རྒྱུ་མཚན་འོ། འོ་ད་དྲི་མེད་བློ་གྲོས་མིག་གིས་ལེགས་མཐོང་ཞིང་ཟེར་ནས། ད་དེ་རེད། ཀླུ་སྒྲུབ་ཡབ་སྲས་ཀྱི་ད་གྲུབ་མཐའ་ཐུན་མོང་མ་ཡིན་པའི་གནད་འགག་ཡོངས་རྫོགས་ད་ཤིང་རྟ་ཆེན་པོ་གསུམ་གྱིས་བཀྲལ་ཡོད་ནོ་དེ། ད་མགོན་པོ་ཀླུ་སྒྲུབ་ཀྱི་ད་དགོངས་པ་དྲི་མ་མེད་པ་ཡིན་ནོ། འོ་ཡ། དེ་ལ་སོགས་པ་རྟོགས་པའི་སྒྲ་དེ་ནི་དྲི་མེད་བློ་གྲོས་མིག་གིས་ལེགས་མཐོང་ཞིང་ཟེར། ད་རྗེ་རིན་པོ་ཆེ་ཁུ་སང་གི་བ་གི་མ་རྟོགས་ལོག་རྟོག་ཐེ་ཚོམ་ཡོངས་རྫོགས་ཆོད་པའི་སྒོ་ནས་ད་རྟོགས་ནོ། འོ་དེ་རེད། ད་འདི་ད་བསྟན་བཅོས་རྩོམ་པའི་རྒྱུ་ཕུན་སུམ་ཚོགས་པ་འོ་དེ་རེད། ད་རང་གིས་མ་རྟོགས་ན་ད་བསྟན་བཅོས་བརྩམས་ན་ར་འོ་ད་དེ་མོ་ཡོང་དགོས་ནི་མ་རེད། ཕྱོགས་འདིར་ལུགས་འདི་འཆད་འདོད་ཕལ་མོ་ཆེ་ཡིས་ཟེར། ད་བོད་གངས་ཅན་གྱི་ཕྱོགས་འདིར་ཀླུ་སྒྲུབ་ཡབ་སྲས་ཀྱི་ལུགས། འོ་ད་འཆད་ན་འདོད་གོ་ནོ། རང་གི་རྟོགས་མེད་ལ་དེ་ཐོག་ནས་འཆད་ན་འདོད་གོ་ནོ། འོ་ཕལ་མོ་ཆེ་གི་ཟེར། མང་ཆེ་བ་གི། ཕལ་ཆེ་བ་གི་ད་བཤད་པའི་དྲི་མས་སྦགས་པ་བསལ་ཕྱིར་དང་ཟེར། འོ་ད་ཀླུ་སྒྲུབ་ཡབ་སྲས་གི་གྲུབ་མཐའ་གི་གནད་འགག་བཤད་གོ་ནི་ཟེར་ནས་ད་རང་གི་བློ་སྐྱོན་དེ་ད་ཧ་ར་ཀླུ་སྒྲུབ་ཡབ་སྲས་གི་བསྟན་བཅོས་ལ་ད་དགོས་ནས། འོ་ཡ། བློ་སྐྱོན་དེ་བསྟན་བཅོས་ལ་དགོས་ནས་ད་དེ་ཤེས་བཤད་པ་གི་དྲི་མས་སྦགས་པ་ཟེར། བཤད་པ་གི་དྲི་མས་སྦགས་ཡོད། འོ་ཡ། བཤད་པ་གི་དྲི་མ་གི་ད་བསྟན་བཅོས་ཁོ་རང་ད་ཙིག་གེ་འབག་བཙོག་གི་བཏང་བྱུང་། འོ་དེ་དྲི་མ་དེ་སེལ་རྒྱུ་གི་ཆེད། མ་རྟོགས་ལོག་རྟོག་ཐེ་ཚོམ་གི་དྲི་མ་སེལ་རྒྱུ་གི་ཆེད། ལོག་རྟོག་གི་དྲི་མ་སེལ་རྒྱུ་གི་ཆེད་དུ། བསལ་ཕྱིར་དང་ཟེར། གཞན་གྱིས་བསྐུལ་ཕྱིར་ཟེར། འོ་ད་བསྐུལ་བ་བོ་གཟིགས་ནི་སྦྱར་བྱུང་ན་ནོ་དེར། གཞན་གྱིས་བསྐུལ་ཕྱིར་ཡོངས་དག་བཤད་པ་ཡང་ཟེར། ཡོངས་དག་ཟེར། འོ་ཡ། ད་ཡོངས་སུ་དག་པ། ཆ་ཀུན་ནས་དག་པ། འོ་ཡ། དེ་མོ་གི་བཤད་པ་གི་སྟེང་ནས་ད། དབུ་མ་འཇུག་པའི་རྒྱ་ཆེར་བཤད་པ་བྱ་ཟེར། ད་དབུ་མ་འཇུག་པའི་རྒྱ་ཆེར་བཤད་པ་ཟེར། ད་དབུ་མ་འཇུག་པའི་རྒྱ་ཆེར་འགྲེལ་རྩོམ་པར་བྱ་ཟེར་ནོ། འོ་དེའི་དོན། དབུ་མ་འཇུག་པའི་རྒྱ་ཆེར་བཤད་པ་བྱ་ཟེར། དབུ་མ་འཇུག་པའི་རྒྱ་ཆེར་བཤད་པ། དབུ་མ་འཇུག་པའི་རྒྱ་ཆེར་བཤད་པ་ཟེར་ན། བསྟན་བཅོས་འདི་གི་མཚན་རེད། ད་དབུ་མ་འཇུག་པའི་རྒྱ་ཆེར་བཤད་པ་དེ་རྩོམ་པར་བྱ་ཟེར་ན་ད་རྩོམ་པར་དམ་བཅའ་རེད། འདིར་ཟབ་པ་དང་རྒྱ་ཆེ་བའི་དོན་གཉིས། ཕྱིན་ཅི་མ་ལོག་པར་གཏན་ལ་འབེབས་པའི་བསྟན་བཅོས་ཆེན་པོ་དབུ་མ་ལ་འཇུག་པ་རང་གི་འགྲེལ་བ་དང་མཐུན་པར་འཆད་པ་ལ་བཞི་ཟེར། འོ་ཡ། ད་ཟབ་རྒྱས་ཀྱི་དོན་གཉིས་ཀ་ཕྱིན་ཅི་མ་ལོག་པར་གཏན་ལ་འབེབས་པའི་ཟེར། འོ་ཡ། ད་བསྟན་བཅོས་ཆེན་པོ། དབུ་མ་ལ་འཇུག་པ། དབུ་མ་འཇུག་པ་དེ་ད་རང་གི་འགྲེལ་བ། ད་འཇུག་པའི་རང་འགྲེལ། ཟླ་བ་གྲགས་པའི་རང་འགྲེལ་ཡོད་གོ། རང་འགྲེལ་དང་མཐུན་པར་འཆད་པ་ལ་བཞི། འོ་ད་འདི་ནས་བཤད་རྒྱུ་ཆི་གེ་བཤད་ཀྱི་ཟེར་ན་ད་དབུ་མ་ལ་འཇུག་པ་དེ་ད་རང་འགྲེལ་དང་མཐུན་པར་བཤད་ཀྱི། འོ་དེ་ལྟར་བཤད་པ་ལ་ད་ས་བཅད་བཞི། རྩ་བའི་ས་བཅད་བཞི་ཡོད་གི། མཚན་གྱི་དོན། འགྱུར་གྱི་ཕྱག་གཞུང་གི་དོན། མཇུག་གི་དོན་ནོ་ཟེར། དང་པོ་ནི། རྒྱ་གར་ན་སྐད་རིགས་བཞི་ཡོད་པའི་ལེགས་པར་སྦྱར་བའི་སྐད་དུ་ན་ཟེར། རྒྱ་གར་ན་སྐད་རིགས་བཞི་ཡོད་ནོ་གི་ད་ལེགས་སྦྱར་གི་སྐད་དུ། བསྟན་བཅོས་འདིའི་མཚན་མ་དྷྱ་མ་ཀ་ཨ་བ་ཏཱ་ར་ནཱ་མའོ་ཟེར། ད་ལེགས་སྦྱར་གྱི་སྐད་དུ། མ་དྷྱ་མ་ཀ་ཨ་བ་ཏཱ་ར་ནཱ་མ། དེ་བོད་ཀྱི་སྐད་དུ་བསྒྱུར་ན་ཟེར། བོད་སྐད་ལ་བསྒྱུར་ན། དབུ་མ་ལ་འཇུག་པ་ཞེས་བྱ་བའོ་ཟེར། འོ་ཡ། ད་དབུ་མ་ལ་འཇུག་པ་ཞེས་བྱ་བ་ཟེར། མ་དྷྱ་མ་ཀ། ད་དབུ་མ། དབུ་མ་རེད་མོ། ཨ་བ་ཏཱ་ར། འཇུག་པ་རེད་མོ། ནཱ་མ་ཞེས་བྱ་བ། འདིར་གང་ལ་འཇུག་པའི་དབུ་མ་ནི་ཟེར། འོ་ད་དབུ་མ་ལ་འཇུག་པ་དེ་ཟེར་ནས་ད། འཇུག་ཡུལ་གྱི་དབུ་མ་ཟེར་རོ། འཇུག་པ་བོ་ཟེར་གོ། འཇུག་པ་བོ། ད་དབུ་མ་འཇུག་པ་བསྟན་བཅོས་ཟླ་བ་གྲགས་པ་གིས་བརྩམས་པའི་དབུ་མ་འཇུག་པའི་བསྟན་བཅོས་དེ་ཉིད་ནི་འཇུག་པ་བོ་རེད། ད་གང་ལ་འཇུག་དེ་ཟེར་ན་ད་དབུ་མ་ལ་འཇུག་པ་ཟེར་ན་ད་འཇུག་ཡུལ་གྱི་དབུ་མ་དེ་ལ་ད་དེའི་ངོས་འཛིན་གྱི་སྟེང་ནས་ད་ཡང་འདྲ་མི་འདྲ་ཡོད་གོ། འོ་ཡ། འདིར་གང་ལ་འཇུག་པའི་དབུ་མ་ནི། འཇུག་བྱའི་ཡུལ་དུ་གྱུར་པའི་དབུ་མ། དེ་ལ་གང་འཇུག་གོ་དེ་ཟེར་ན། དབུ་མའི་བསྟན་བཅོས་ལ་འཇུག་པར་བྱ་བའི་ཕྱིར་ཞེས་གསུངས་པས། དབུ་མའི་བསྟན་བཅོས་ཡིན་ལ་ཟེར། འོ་ད་རང་འགྲེལ་ན། དབུ་མའི་བསྟན་བཅོས་ལ་འཇུག་པར་བྱ་བའི་ཕྱིར་ཟེར་ནས་འོ་དེ་གསུངས་ཡོད་གི། དེ་གསུངས་ནོ་གི། འདི་སྐབས་ཀྱི་དབུ་མ་ལ་འཇུག་པ་ཟེར་གོ་ནོ་གི་འཇུག་གཞིའི་དབུ་མ་དེ་ལ་དབུ་མའི་བསྟན་བཅོས་འཇོག་པ། འོ་ཡ། དེ་ཡང་འདིའི་འགྲེལ་པར་རྩ་ཤེས་ཁུངས་སུ་མཛད་པ་ན། དབུ་མ་ལས་ཞེས་མང་དུ་གསུངས་པ་ལྟར་རྩ་ཤེས་ལ་བྱ་ཡི་དབུ་མའི་གཞུང་གཞན་དང་དབུ་མའི་དོན་གཞན་ལ་མི་བྱའོ་ཟེར། འོ་ཡ། དེ་ཡང་དབུ་མའི་བསྟན་བཅོས་ཀྱི་ནང་ནས་ཡང་འདིའི་འགྲེལ་བ་ན་རང་འགྲེལ་ན་རྩ་ཤེས་ཁུངས་སུ་འདྲེན་དགོས་དུས་ཐ་ཚོ་དབུ་མ་ལས་ཟེར་ནས་དེ་འདྲེན་གི་འདུག་ཞེས་མང་དུ་གསུངས་པ་ལྟར་ཟེར། འོ་དེ་ཁས་མང་ང་གསུང་གོ་ནོ་ལྟར་ད། དབུ་མའི་བསྟན་བཅོས་ཡིན་གྱི་ན་ར་རྩ་བ་ཤེས་རབ་དབུ་མ་རིགས་ཚོགས་དྲུག་གི་ནང་ནས་ད་རྩ་ཤེས་ལ་བྱ། ད་རྩ་ཤེས་ལ་བྱ་རྒྱུ་མིན་འདི་དབུ་མའི་གཞུང་གཞན་དང་ཟེར་ན། ད་དེ་མ་གཏོགས་པའི་རིན་ཆེན་ཕྲེང་བ་ལ་སོགས་པའི་ད་འདིའི་རིགས་ཚོགས་གཞན་པ་རིགས་ར་མི་བྱ། འོ་ཡ། དབུ་མའི་དོན་གཞན་ལ་མི་བྱའོ་ཟེར་ན། ད་དབུ་མ་གི་དོན་གཞན་པ་ད་གཞི་གི་དབུ་མ། ལམ་གྱི་དབུ་མ། འབྲས་བུའི་དབུ་མ་ཟེར་ནས་འོ་དེ་ཡོད་གི་མོ། གཞུང་དབུ་མ། ལམ་དབུ་མ། འབྲས་བུའི་དབུ་མ་ཟེར་ནས། ད་གཞི་ལམ་འབྲས་གསུམ་གི་དབུ་མ་ར། གཞུང་ལམ་འབྲས་བུ་གི་དབུ་མ་ཟེར་ནས་འོ་དེ་ཡོད། ད་དཔེར་ལེན་རྒྱུ་ན། ཤེར་ཕྱིན་ཡིན་རྒྱུ་ན་ར་རང་བཞིན་གྱི་ཤེར་ཕྱིན། གཞུང་ཤེར་ཕྱིན། ལམ་ཤེར་ཕྱིན། འབྲས་བུ་ཤེར་ཕྱིན་ཟེར་ནས། འོ་ད་ཤེར་ཕྱིན་གི་སྒྲ་དེ་ད་ཅིག་ཐ་སྙད་ཟོར་ཡང་བ་གི་སྟེང་ནས་ད་མང་ལ་ཐ་སྙད་དེ་གོ། འོ་ཡ། ད་རང་བཞིན་གྱི་ཤེར་ཕྱིན། གཞུང་ཤེར་ཕྱིན། ལམ་ཤེར་ཕྱིན། འབྲས་བུ་ཤེར་ཕྱིན་ཟེར་ནས་འོ་དེ་ཤེས། ད་འདི་ནས་ཡིན་རྒྱུ་ན་ར་དབུ་མ་ཡིན་རྒྱུ་ན། ད་གཞུང་དབུ་མ། ལམ་དབུ་མ། འབྲས་བུ་དབུ་མ་ཟེར། ཡང་གཞི་ལམ་འབྲས་གསུམ་གྱི་སྟེང་ནས་གཞི་དབུ་མ། ལམ་དབུ་མ། འབྲས་བུ་དབུ་མ་ཟེར་ནས། འོ་ད་དབུ་མ་གི་དོན། ད་འཇུག་ས་མང་གི་མོ། དབུ་མ་གི་དོན་གཞན་པ་མང་གི་མོ། འོ་ད་འདིའི་སྐབས་ཀྱི་དབུ་མ་ད་དབུ་མའི་བསྟན་བཅོས་དེའི་ནང་གི་ར་རྩ་བ་ཤེས་རབ། འོ་དེ་བྱ་རྒྱུ་ངན་འདི། རིགས་ཚོགས་གཞན་པ་རིགས་ར་མི་བྱ་ཟེར། དབུ་མ་གི་དོན་གཞན་ལ་ར་མི་བྱ་ཟེར། དེ་དང་ད་གསལ་བོ་ཡོད་དང་། འདི་སྐབས་ཀྱི་འཇུག་ཡུལ་གྱི་དབུ་མ། དབུ་མ་ལ་འཇུག་པ་ཟེར་གོ་དུས་ད་གཙོ་བོ་འཇུག་ཡུལ་གྱི་དབུ་མ། ད་གང་ལ་འཇུག་པ། གང་གིས་འཇུག་པ། ཚུལ་ཇི་ལྟར་འཇུག་པ། འདི་ན་དོན་དག་གསུམ་ཡོད། གང་ལ་འཇུག་པ་ཟེར་ན་རྩ་བ་ཤེས་རབ་ལ་འཇུག་པ་ཟེར། གང་གིས་འཇུག་པ་ཟེར་ན་དབུ་མ་ལ་འཇུག་པའི་བསྟན་བཅོས། འོ་འདིས་འཇུག་གོ། ཚུལ་ཇི་ལྟར་འཇུག་པ་ཟེར་ན་ད་ཟབ་པའི་སྒོ་ནས་འཇུག་ཚུལ་རོ། རྒྱ་ཆེ་བའི་སྒོ་ནས་འཇུག་ཚུལ་འོ་གཉིས་ཡོད་གོ། མ་དྷྱ་མ་ཀའི་སྐད་ཀྱི་བྱིངས་ལ་བརྩམས་ནས། ད་བྱིངས་ལས་བརྩམས་ནས་དེ་ཟེར་ཡོད་ས་ར་ཡོད་དེ། དོན་དག་ཕལ་ཆེར་འདྲ་ནི་རེད། མ་དྷྱ་མ་ཀའི་སྐད་ཀྱི་བྱིངས་ལ་བརྩམས་ནས། མགོ་ཙམ་ལ་བྱིངས་ལས་ཟེར་ཡོད་ས་ག། འོ། ད་སྐད་ཀྱི་བྱིངས་ལས་བརྩམས་ནས་ཟེར། ད་དེ་རེད། ཅིག་ལས་ཀྱི་ན་བདེ་མོ་དེ་རེད། དབུ་མའི་བསྟན་བཅོས་སམ་དབུ་མའི་གྲུབ་མཐའ་ལ་དབུ་མར་ཞེས་པར་ཤེས་རབ་སྒྲོན་མར་ཡང་བཤད་པས། དབུ་མ་ཞེས་པ་ཙམ་ལས་མ་བྱུང་ཡང་འདིར་དབུ་མའི་བསྟན་བཅོས་ལ་གོ་བར་བྱའོ། འོ་ད་མ་དྷྱ་མ་ཀའི་སྐད་ཀྱི་བྱིངས། བྱིངས་ལས་བརྩམས་ནས་ཟེར། ད་སྐད་ཀྱི་བྱིངས་ཟེར་ནོ་ད་སྒྲ་ག་སྒྲུབ་གཞི་གི་མྱིང་ང་ད་སྐད་ཀྱི་བྱིངས། ད་རང་བཞིན་རྐྱེན་དང་རྣམ་འགྱུར་རྣམས། བརྡ་སྤྲོད་གཞུང་གི་བརྗོད་བྱ་ཡིན་ཟེར་ནས། རང་བཞིན་ཟེར་ནས། རྐྱེན་ཟེར་ནས། རྣམ་འགྱུར་ཟེར་ནས་གསུམ་མོ། རང་བཞིན་ཟེར་ནོ་དེ་ད་རྐྱེན་གྱི་སྒྲ་གི་ཡན་ལག་ཏུ་གི་སྒྲུབ་གཞི། ད་རང་བཞིན་དེ་ལ་སྒྲ་གི་སྒྲུབ་གཞི་དེ་ལ་ད་རྐྱེན། ད་གི་སྒྲ་གི་ཡན་ལག་ཏུ་རྐྱེན་བྱིན་ནོ་གི་སྟེང་དུ་ནས་ད་རྣམ་འགྱུར་གཞན་པ་ཟིག་ད་ཡོང་གོ་ནི་རེད། ད་བསྒྱུར་བ་དང་དབྱི་བ། དབྱི་བ་ཟེར་ནས། བསྒྱུར་བ་དང་དབྱི་བ་ཟེར་ནས། བྱིན་ནོ་གི་སྟེང་ནས་གཟུགས་འགྱུར་རྒྱུ་ཡོད་གོ་ནི་རེད། སྒྲུབ་གཞི་སྒྲ་གི་བྱིངས་དེ་ལ་ད་རྐྱེན་བྱིན་ནོ་གི་སྟེང་ནས་དེ་གི་གཟུགས་འགྱུར་རྒྱུ། འོ་ཡ། དེ་འཕྲོ་གི་ད་ཡང་བསུབ་དགོས་ནི་འོ་དེ་མོ། དབྱི་བ་ཟེར་ནོ་བསུབ་ནོ། བསྒྱུར་བ་ར་དབྱི་བ་གི་སྟེང་ནས་ད་གཞུག་ན་རྣམ་འགྱུར་ཟིག་ཡོང་དགོས་ནོ། འོ་དེ་ཡིན་གྱི་ན་མྱིང་ང་རྣམ་འགྱུར་ཟེར། རང་བཞིན་རྐྱེན་རྣམ་འགྱུར། རང་བཞིན་ཟེར་ནོ་དེ་བྱིངས་ཟེར་ནོ་སྒྲ་གི་སྒྲུབ་གཞི་རེད། དེ་ལ་རྐྱེན། སྒྲུབ་བྱེད་ཀྱི་སྒྲ་གི་ཡན་ལག་རེད། རྐྱེན་བྱིན་ནོ་གི་སྟེང་ནས་ད་རྣམ་འགྱུར་ཡོང་གོ་ནི་རེད། བསྒྱུར་ནོ་ར་ཡི་གེ་གི་གཟུགས་བསྒྱུར་ནོ་ར་འོ་དེ་བསུབ་ནོ་གི་སྟེང་ནས། འོ་ཡ། ད་ཡང་རྣམ་འགྱུར་ཟིག་ཡོང་གོ་ནི་རེད། འོ་དེ་ཚོ་གསུམ་པོ་ད་བརྡ་སྤྲོད་གཞུང་གི་བརྗོད་བྱ་ཡིན་ཟེར་ནས་ཤིང་ལོ་ཙཱ་བ་ཚོས་གསུངས་ནོ་ད་དེ་རེད། ད་མ་དྷྱ་མ་ཀའི་སྐད་ཀྱི་བྱིངས་ལ་བྱིངས་ལས་བརྩམས་ནས་ཟེར་ན། ད་སྒྲ་གི་སྒྲུབ་གཞི་དེ་ལ་རྐྱེན་བྱིན་ནས་ནི་འོ་དེ་ཁའི་སྒྲ་སྒྲུབ་ཡེ་རེ་ཡོང་ན་ད། ད་དབུ་མའི་བསྟན་བཅོས་སམ་དབུ་མའི་གྲུབ་མཐའ་ལ་དབུ་མར་ཞེས་པར་ཟེར་ན། ད་དབུ་མའི་བསྟན་བཅོས་ར་དབུ་མའི་གྲུབ་མཐའ་ལ་འཇུག་ནོ་དེ་བྱ་དགོས་ནི་རེད། འོ་ཡ། ད་དབུ་མའི་བསྟན་བཅོས་ལ་ར་འཇུག་གི། དབུ་མའི་གྲུབ་མཐའ་ལ་ར་འཇུག་གི་ཟེར་དུས། སྒྲ་གི་སྒྲུབ་གཞི་དེ་ལ་ད་རྐྱེན་བྱིན་ནས་ཡོང་ན། འོ་ཡ། སྒྲ་གི་སྒྲུབ་གཞི་དེའི་སྟེང་ནས་སྒྲ་སྒྲུབ་ཡེ་རེ་ཡོང་ན་ད་བསྟན་བཅོས་ལ་གོ་རྒྱུ། དབུ་མའི་གྲུབ་མཐའ་ལ་གོ་རྒྱུ། འོ་དེ་ཁེ་འོ་གི། མ་དྷྱ་མ་ཀའི་སྐད་ཀྱི་བྱིངས་ལས་བརྩམས་ནས་དབུ་མའི་བསྟན་བཅོས་སམ་དབུ་མའི་གྲུབ་མཐའ་ལ་དབུ་མར་ཞེས་པར་ཟེར། འོ་ཡ། ད་ཤེས་རབ་སྒྲོན་མར་ཡང་བཤད་པས་ཟེར། ལེགས་ལྡན་འབྱེད་ཀྱི་ཤེས་རབ་སྒྲོན་མ་ན་ར་འོ་དེ་གི་བཤད་ཡོད་ནོ་གི། ད་སྐབས་འདི་ནས་དབུ་མ་ཞེས་པ་ཙམ་ལས་མ་བྱུང་ཡང་ཟེར། དབུ་མ་ལ་འཇུག་པ་ཟེར་ནས་འོ་དེ་མོ་ཟིག་མིན་འདི་མ་བྱུང་ཟིག་ར་ར་འདིར་དབུ་མའི་བསྟན་བཅོས་ལ་གོ་བར་བྱའོ་ཟེར། འོ་ཡ། ད་འདི། དཔལ་ལྡན་ཟླ་བ་གྲགས་པ་གིས་ར། དབུ་མའི་བསྟན་བཅོས་རྩ་བ་ཤེས་རབ་ལ་འཇུག་པ་ཟེར་དེ་མོ་བ་གི་མྱིང་འདོགས་རིས་ཐག་ཚོ། རྒྱས་པ་དེ་མོ་མ་ཡིན། དེ་མ་ཡིན་ན་ར་དེ་གོ་ཐུབ་ནོ་གི་སྟེང་ནས་ད་དབུ་མ་ལ་འཇུག་པ། ད་ དབུ་མ་ཞེས་པ་ཙམ་ལས་མ་བྱུང་ཡང་། འོ་དེ་མིན་དེ་ཡང་ཧ་ཅང་གི་གསལ་བོ་ཡིན་གྱི་ན། དབུ་མའི་བསྟན་བཅོས་རྩ་བ་ཤེས་རབ་ལ་འཇུག་པ་ཟེར་ནས་མཚན་དེ་ཤེས་བཏགས་བཏང་ན་ར་ཆོག་རྒྱུ་ཆོག་ནི་རེད་དྲ། མཚན་དེ་ཤེས་བཏགས་ན་ད་ཡང་ཅིག་རྒྱུ་མཚན་ད་ལྷག་པ་མེད་གམ། བསྡུས་ན་ཅིག་མཚན་འདོགས་རིས་ཐག་ཚོ་བསྡུས་ན་འགྲིག་གམ། འོ་ཡ། དབུ་མ་ཞེས་པ་ཙམ་ལས་མ་བྱུང་ཡང་གསུངས་ནོ་དེ་རེད། འདིར་དབུ་མའི་བསྟན་བཅོས་ལ་གོ་བར་བྱའོ་ཟེར། འོ་ཡ། ད་འདི་ནས་དབུ་མའི་གྲུབ་མཐའ་ར་དབུ་མའི་བསྟན་བཅོས་གཉིས་ནང་ནས་དབུ་མའི་བསྟན་བཅོས་ལ་གོ་བར་བྱ་ཟེར། སྒྲ་སྒྲུབ་ཡིན་སོང་ན་དབུ་མའི་གྲུབ་མཐའ་ལ་གོ་རྒྱུ་ར་ཡོད་གི། དབུ་མའི་བསྟན་བཅོས་ལ་གོ་རྒྱུ་ར་ཡོད་གི་ར། འདིར་ཟེར་ནས་སྐབས་འདིར་དབུ་མའི་བསྟན་བཅོས་ལ་གོ་བར་བྱའོ་ཟེར། དེ་གཉིས་ཀྱི་ནང་ནས་ར་དབུ་མའི་བསྟན་བཅོས་ལ་གོ་བར་བྱའོ་ཟེར།